Good morning. ད་ང་ཚོ་འགྲོ་ཡི་རེད། ག་པར་འགྲོ་ཡི་རེད། ཨུ་སི་ཐང་། ང་ཚོ་ཞོགས་ཇ་ཟ་ས་ར། འོ་དེ་གི་དེ་རིང་ཞོགས་ཇ་དོ། So the salad and cheese and fruits, lots of fruits. ཞོ་ཚང་མ་རེད། So the potato, tomato རེད་དོ། And three, and the makai, pancake, honey, ཤ་འདུག So they have the omelette. You middle. Thank you. So ང་ཚོ་ཨམ་ལེཊ་ཝའི་རེད། ཨམ་ལེཊ་ཝའི། Good morning ཚང་མ་ལ། ད་ང་ཚོ་ཞོགས་ཇ་ཟ་བསྡད་ཡོད། ཞོགས་ཇ་ཟ་བསྡད་ཡོད། དེ་འདྲ། མོ་ཊ་སླེབས་མི་འདུག་ཨ་ནི་སྒུག་བསྡད་པ། ཨ་ནི་ཨ་ཅག་གང་དུས་ཚར་ཡིན་ས་རེད། ཚར་སེ། ད་ལྟ་ཚར་མེད་ས། ཕྱེད་ཀ་མོ་ཊ་བཏོན་ཡིན་ས། ཅོག་ཙེ་སྒང་ལ། ཨ་ནི་དེ་དབྱངས་སྒྲོན་བསྡད་འདུག་ཨ་ནི་ཟླ་བ་དབྱངས་སྒྲོན་དྲི་མ་ངོ་བཏང་འདུག་ཨ་ཅག་མཉམ་དུ་ཉར་ར། ཨ་ནི་ཨ་ཅག་སྣ་འགག་བཞག་ས། དེ་རིང་གང་དུ་ཞིག་ལ་བཏོན་ཐུབ་མི་འདུག་ཨ་ནི་རྗེས་ལ་ཡང་ང་དེ་ཤ་ད་ལྟ་བྷེག་ཕ་སི་ཟ་ཡི་མ་རེད། སྙིང་རྗེ་མདོག་ཤོར་འདུག་ཨ། དེ་ཚེ་ལ། སོ་ང་ཚོ་མོ་ཊ་སྔོན་ཆད་ཆུ་ཚོད་7པ་སླེབས་རོ། ད་ད་ཆུ་ཚོད་10པ་འགྲོ་ཟིན་སོང་། མོ་ཊ་ལེ་ཊི་ཆགས་སོང་། ད་ལྟ་ཅ་ལག་ལོཌ་བྱེད་བསྡད་ཡོད། སོ་ང་ཚོ་མོ་ཊ་རེ་སོང་འདི་རེད། ད་ང་ཚོ་མོ་ཊ་ཐོན་སོང་། མོ་ཊ་ཐོན་ཚར་སོང་། ད་ལྟ་ཐོན་ཚར་ཡིན། ཨ་ནི་ང་ཚོ་ནི་ཐེངས་འདི་ད་ལྟ་སྨན་ཉོ་གི་ཡོད། སོ་ང་ཚོ་ད་མི་ཞེ་དྲག་ཡོད་མ་རེད། ར། ཆུ། ང་ཚོ་གི་གུ་རུ་ཇི་རེད། ཨམ་རུ་གུ་རུ་ཇི། ད་ནི་ང་ཚོ་ཇ་འཐུང་ས་སླེབས་སོང་། ད་ལྟ་དེ་ཆུ་ཚོད་10པ་དང་སྐར་མ་19་ཙམ་ཐོན་ར། ད་ནི་ཇ་འཐུང་ས་ད་ལྟ་སླེབས་སོང་། So let's go. ཨ་ནི་བསྟན་འཛིན་ལགས་ག་རེ་ཟ་གི་རེད། བསྟན་འཛིན་ལགས་འདི་ཟ་རེད་ད། འོ་ཙི་ལ། ཡ། ད་ང་ཚོ་ཁ་ལག་ཟ་ས་སླེབས་སོང་ཨ། ཁ་ལག་ཟ་ས་སླེབས་སོང་། ང་ཚོ་ད་ལྟ་ཏ་ཏུ་པ་ནི་ཕྱོགས་ལ་རེད། ཨ་ནི་ཁ་ལག་ཟ་ས་སླེབས་སོང་། ཤོག་མ། So let's. ཏ་ཏུ་པ་ནི་འདི་བ་ལ་རེད། ཨོ་ད་དེ་ཨ་ར་འདི་ནས་མར་ཕྱིན་ཏེ་བུ་དུ་ལ་ཟ་ད་ཕ་ཡི་ཟ་ག་ཚོད་ཟ་ཤི་ད། ད་འདི་ཨ་རག་བཏོན་ཟེར་ན་ཨ་རག་འདི་ཨོར་གེ་ནིག་སྤོས་རེད་ཟེར་བ། བོད་ལུང་པ་དང་མུ་སྟང་དང་དེ་ཚང་མ་ད་བདག་གསོ་ཞུ་ད་དེ། ཨ་ནི་འདི་ཆུ་འདི་ག་ཅོར། ཆུ་འདི་ཡང་ཁོང་ཚོ་གི་བརྗེ་པོ་རྒྱག་གི་རྒྱག་གི་བྱེད་འོ་ད། བརྗེ་པོ་རྒྱག་གི་རྒྱག་གི་བྱེད། འདི་ན་ད་ཨ་ནི་ཨ་རག་བཏོན་ཚར་སོང་ན་འདི་ཨར་ཀུ་ལ་འདི། ཨོ་འདི་རེད་ད། ཨོ་འདི་ཡང་བ་ཇུར་རྒྱག་གི། ད་ང་ཚོ་ཁ་ལག་ཟ་ཚར་སོང་། ཆུ་ཚོད་3པ་ཏག་ཏག་ཟིན་ཤག་ད་ཏ་ཏུ་པ་ནི། ཆུ་ཚོད་3པ་ཏག་ཏག་ཟིན་འདུག་ཏ་ཏུ་པ་ནི་ལ་སླེབས་དུས་ཡོད་ལ། བསྟན་འཛིན། ཡ། ད་ད་ལྟ་རང་སླེབས་སོང་ཚེ་རོགས་ལ། སླེབས་ཅ་ལག་མར་ཕབ། ཨ་ནི་རུམ་བསྡད་འདུག་ཨ། ང་ཚོ་ཇི་རུམ། སོ་ཚེ་རོགས་ཨེ་འདྲ་ཞིག་ཡོད་རེད་ད་ད་ལྟ། ཨི་ཝི་ནིང་སིན་དེ་ཨེ་འདྲ་རོགས་ཞིག་ཡོད་རེད། འདི་ཚོ་ཚང་མ་ཀུ་ཤུ་སྡོང་པོ་རེད། སོ་དེ་སོ་མེད་ཀུ་ཤུ་ན། ད་ཁོ་རང་གཉིས་ཨ་ཅེ་བའི། ཨ་ཅེ་བའི་རྩེད་མོ་རྩེ་དེ་ཤ་ཐུག་ནས་ཁོ་རང་གཉིས། ད་ང་ཅ་ལག་ཚང་རུམ་ལ་རྒྱག་ད་ད་ནང་ལ་སླེབས། ཁ་ཚ་ས་དེ་ཡོ་ཚང་མ། ད་གཅིག་ལ་ཡ་རོགས་བྱོས། གཅིག་ལ་ཡ་ཡོད། ད་ཁོང་ཚོ་ཚང་མ་འབྱོར་སོང་། འབྱོར་སོང་སུ། འབྱོར་སོང་ཅེ། འབྱོར་སོང་ཟེར་ན། ཨ་ནི་དེ་རིང་ཕ་དབྱིན་ཇི་སླེབས་དང་བསམ་གཏན་བཀྲམ་མེད། བསམ་གཏན་བཀྲམ་ལོང་མི་འདུག་ད་ཁོ་ཚོ་ཚང་མ་འབྱོར་སོང་། དེ་བོ་ཚང་མ་བྱས་ནས་སླེབས། པི་ཡ་མང་དྲགས་ནི། དབྱིན་ཇི་སྒོར་ག་ཚོད་བཏང་ཡིན་ལབ་ད་ཨ་མ། ད་ལྟ་བཟོས་དང་སྒོ་ང་དང་བག་ལེབ་དང་ཨ་ལུ་དང་ཚང་མ་བཟོས་ཤག་ཨ་ནི་མ་བྱན་ཆེན་པོ་འདི་རང་ཚོ་དེ་རིང་ག་ཚོད། ཨ་ནི་ཨིན་སེ་དེ་དོ།